ཧེ་ལོ། ཚང་མ་ལོ་ལ་good afternoon ལབ་ཡིན་ར། དགོང་དག་ལོ་ས་ཐང་གི་ནས་མི་འདོད་བི་ཌིའོ་ཡེ་བཟོས་ཡིན་ར། བི་ཌིའོ་རྒྱ་མི་འདུག་སྤྲད་བྱས། ཨོ་ད་དེ་གཞན་པ་ཁྱེད་ཁ་སང་ཁྱེད་ལབ་ཡ་མེད་དེ་ཁ་སང་ནས་བི་ཌིའོ་ཞེ་དྲག་བཟོས་རག་མ་སོང་ཨ། ཁ་ཅིག་ང་ཏེས་ཁ་ལོ་གཟུགས་པོ་ཏེས་བདེ་པོ་བྱུང་མ་སོང་ར། གཟུགས་པོ་ཏེས་བདེ་པོ་བྱུང་མ་སོང་། ཁ་སང་ནས་ཕོ་བ་ན་རེ་རོ་བྱས་སོང་ཨ་ནི། ཕོ་བ་ན་རེ་བྱེད་དུས་ཙམ་པ་ལ་གཟུགས་པོ་ཚང་མ་ཁ་ལོ་གས་པ་ན་བྲང་ཁོག་དེ་ཚོ་ཟུག་རྒྱབ་ཨེ་འདྲ་བྱས་ནས་དཔེ་བདེ་པོ་བྱུང་མ་སོང་ར། གཟུགས་པོ་ང་བི་ཌིའོ་ཞེ་དྲག་བཟོས་རག་མ་སོང་། ད་རིང་ནམ་རྒྱུན་ནས་ང་ཆུ་ཁྲིད་དགོས་དུས་ཞོགས་ཀས་སྔ་བཟོ་གི་ཡོད། ད་རིང་ང་སྔ་པོ་བཟོས་རག་མ་སོང་། 12 དང་ཕྱེད་ཀ་ཟིན་རོ་དང་དེ་གཞི་ནས་འགོ་ད་ངའི་ཝི་ལོག་དེ་གཞི་ནས་འགོ་ཚུགས་ཀྱི་ཡོད་ར། ཨ་ནི་ཞོགས་ཀས་ནས་གཙང་མ་བཟོས་བསྡད་པ། ངའི་ནང་དུ་ཚོ་བེ་ཌི་རུམ་ཚོ་པ་ར་བེ་ཤི་ཅན་བྱས། གཙང་མ་བཟོས། གསང་སྤྱོད་ཁྲུས་ཁང་ཚོ་བཀྲུས། ཚང་མ་ཕྱི་ཐག་བརྒྱབ། ཝེ་ཀིའུམ་བཏང་པུ་ར་ཕྱིན་ར། གཙང་མ་བཟོས་ཚར་སོང་། ད་དེ་སྟོན་མ་དགོས་པ་བྱས། ཚང་མ་ཧ་གོ་བར་བྱས་ར། ཨ་ནི་དེ་རིང་ཕྱི་ལོགས་འགྲོ་མེད། ཁ་ཅིག་ལ་ན་བློ་བཟང་གི་ཨ་ཅག་བལ་ཡུལ་ནས་སླེབས་ཡོད་ར། ཨ་ནི་ཁོ་ཚོ་ད་རིང་བློ་བཟང་ང་གཉིས་ཐུག་ག་ཡོང་གི་ལབ་སོང་ར། ཆུ་ཚོད་2 པ་3 པ་ཙམ་ལ། ཨ་ནི་ང་འོ་དེ་བྱས་ནས་ཁོ་ཚོ་དགོང་དག་དེ་བསྡད་ར། ཨ་ནི་ང་ད་ལྟ་ཁ་ལག་བཟོས་ཏེ་བྲེལ་བ་མི་འདུག་ཁ་ཅིག་ན་ཁོ་ཚོ་དགོང་དག་དེ་བསྡད་ན་ང་ཁ་ལག་བྱས་ནས་ག་ལེ་བྱས་ནས་བཟོས་ཆོག་ར། ཨ་ནི་བློ་བཟང་ད་ལྟ་ངའི་སབ་ཇི་དང་དུ་ཉོ་ག་བཏང་ཡོད་ར། ཁོ་འགྲོ་སོང་ར། ད་ལྟ་ཇ་བོད་ཇ་ཅིག་བཟོས་ནས་བཞག་བཞག་ཡོད། ཨ་ནི་ང་ཚོ་ཁོ་ཚོ་སླེབས་ན་དང་པོ་ཇ་ར་བ་བཏུང་སྐད་ཆ་ར་བ་བཤད་དེ་བསྡད་དགོས་ར། གལ་སྲིད་ཁོ་ཚོ་ཡུ་ཊུབ་བི་ཌིའོ་ནང་ང་ཚོ་བི་ཌིའོ་དེ་ཡུ་ཊུབ་ནང་ལ་བཏང་ན་ཁོ་ཚོ་ལ་ཁྱད་པར་མེད་ན། ཨ་ནི་སྐད་ཆ་དྲིས་གི་ཡིན། བློ་བཟང་ལ་སྐད་ཆ་དྲིས་ལབ་དགོས་ར། ཁོ་ཚོ་གལ་ཡོད་མ་རེད། བི་ཌིའོ་བླུགས་ན་འགྲིག་གི་རེད་འདྲ་པོ་ལབ་ན། ཨ་ནི་ང་ཚོ་བི་ཌིའོ་དེ་ཚོ་ང་ཚོ་ནང་ལ་སླེབས་ནས་ཁ་ལག་ཟ་ཡོད་དང་སྐད་ཆ་བཤད་བསྡད་ཡོད་དང་ང་ཚོ་ག་རེ་བྱེད་ཀྱི་ཡོད་དེ་ངས་ཚང་མ་མུ་མཐུད་ནས་སྟོན་དགོས་ར། ཨ་ནི་ཁ་ཤས་ཡང་བི་ཌིའོ་རྒྱབ་ཅིང་བླུགས་བཞག་ནས་སྐད་ཆ་མ་དྲིས་ན་ཡག་པོ་མི་འདུག་ཨ། མི་ཁ་ཤས་ཡང་ཨེ་འདྲས་དགའ་གི་མི་འདུག་ཨ། ཨ་ནི་ངས་དེ་རིང་འོ་དེ་འདྲ་རོ་ཅིག་ཆུང་ཆུང་ཅིག་རོབ་ཙམ་ཅིག་ལབ་དགོས་བསམ་སོང་། ཨ་ནི་ཁ་སང་ལཱསི་བི་ཌིའོ་བླུགས་ཡས་དེ་དེ་བི་ཌིའོ་གསུམ་རེ་ཅིག་ཨབ་ལོཌ་མཉམ་དུ་བྱས་ནས་བླུགས་ཡོད་ར། འདི་བྱས་ནས་བི་ཌིའོ་བཟོས་རག་མ་སོང་། ང་རང་དཔེ་ཏེས་ནད་པ་ཆགས་སོང་ར། ནད་པ་ལབ་ན་ཨེ་འདྲ་སི་རི་ཡས་དེ་མ་རེད། ཡིན་ནའི་གཟུགས་པོ་དཔེ་བདེ་པོ་བྱུང་མ་སོང་། གང་ཅི་ཕོ་བ་ན་ནི་མི་འདིར་རྒྱབ་ཚང་མ་ཟུག་རྒྱབ། ཨ་ནི་ལས་ཀ་ལ་ནི་གོམ་པ་ཤོམ་ནས་ལས་ཀ་འགྲོ་དགོས་འདུག་ར། ཨ་ནི་ནང་ལ་སླེབས་དང་ཐང་ཆད་གཟུགས་པོ་ཚང་མ་ན། ཝི་ཀེན་ཁ་ལོ་སོ་སོ་ཡ་གཟུགས་པོ་ཁ་ལོ་ཏེས་བདེ་པོ་མེད་ན་མི་འདི་མུ་མུ་འདའ་ག་རེ་བྱིན་འགྲོ་བྱིན་འགྲོ་མུ་འདའ་ཡ། ཨ་ནི་འོ་དེ་བྱིན་རེད། ད་དེ་རིང་ངའི་ཝི་ལོག་དེ་འོ་དེ་བྱིན་ནས་འོ་དེ་འདྲའི་འགྲོ་བྱེད་རེད། ཨ་ནི་ངས་དགོང་དག་ཁོང་ཚོ་སླེབས་དང་ཨ་ནི། ཁོང་ཚོ་སང་ཉིན་དེ་རིང་དགོང་དག་དེ་བསྡད་ཡིན་ལབ་སོང་། ཨ་ནི་སང་ཉིན་ཁོང་ཚོ་འགྲོ་གི་ཡོད་ཀྱི་རེད། ཁོང་ཚོ་སྤུན་ཀྱག་མང་པོ་འདུག་དེ་བ་ལ། ཚང་མ་ཕར་ཤོག་ཚུར་ཤོག་ལ་ཁོང་ཚོ་བི་ཟི་རེད་ཤག་ར། ཨ་ནི་འོ་དེ་བཞིན་ད་དེ་རིང་ང་གཉིས་ཐུག་ག་སླེབས། དགོང་དག་ང་གཉིས་རྩ་བསྡད་ཀྱི་ཡིན་ས། ཨ་ནི་ངས་དགོང་དག་ཁ་ལག་ག་རེ་བཟོ་དགོས་འདུག་དེ་ཚོ་ཚང་མ་ངས་ཀྱི་བི་ཌིའོ་རྒྱག་དགོས་ར། བི་ཌིའོ་རྒྱབ། ཨ་ནི་ཡ་ད་ད་ག་རང་རུ་ཅི་རེད། ད་གཞན་པ་དེ་ཚོ་ནང་ད་དེ་ཚོ་སྟོན་མི་དགོས་པ་ཞིག་ར། ཚང་མ་ཉི་མ་ཧ་གོ་བར་ཞིག་རེད། མི་དེ་ཚོ་སྟོན་དུས་ནས་ཉོབ་ཀྱི་ཡོད་འགྲོ་ཤག་གོ་རིམ་བྱས། འོ་དེ་ནས་ད་སྟོན་མི་དགོས་པ་བྱས། ད་གཙང་མ་ཚང་མ་བཟོས་ཚར་ཡིན་ར། ད་དགོང་དག་ཁོང་ཚོ་སླེབས་དང་ཨ་ནི་ངས་བི་ཌིའོ་བཟོ་དགོས། ཨ་ནི་ཡ་ཡ་ཨ་ནི་ད་ད་ལྟ་རང་ཨ་ནི་ད་ལྟ་དེ་ངས་དེ་ག་སེ་རང་མཚམས་བཞག་བཞག་ར། ཨ་ནི་བྱས་ནས་ང་མུ་མཐུད་ནས་ཁོང་ཚོ་སླེབས་དང་མུ་མཐུད་ནས་བི་ཌིའོ་དེ་ངས་བཟོ་ཡ་འགོ་བཙུགས་ར། ཡ་ཡ་ཨ་ནི་ཚང་མ་ལྕགས་པོ་བྱས། Have a good weekend ལབ་ཡིན། ཨ་ནི་ཡ་ཡ་ཨ་ནི་མགྱོགས་པོ་མཇལ་ཡོང་།